ཧོང་ཀོང་གི་ཁྲིམས་ཁང་ཞིག་ནས་གཟའ་ཟླ་བའི་ཉིན་མོ་སྐད་གྲགས་ཅན་གྱི་ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་འགོ་ཁྲིད་ཝང་ཀྲི་ཧྥེང་ངམ་ཡང་ན་ཡོངས་གྲགས་སུ་ཇོ་ཤུ་ཝ་ཝང་ཞུ་བར། ཟླ་ཉིན་དམངས་གཙོའི་རྔམ་སྟོན་ཁྲོམ་སྐོར་ཁག་གོ་སྒྲིག་བྱས་པའི་ཉེས་འཛུགས་ཀྱི་འོག་ལ་ཁྲིམས་བཤེར་བྱས་པ་དང་། ཁྲིམས་འགལ་གྱི་འདུ་འཛོམས་བྱས་པའི་ཉེས་འཛུགས་ལ་ངོས་ལེན་བྱས་པའི་རྗེས་སུ་བཀག་ཉར་ཁང་དུ་ཁྲིད་ཡོད་ཅིང་། ལག་པར་ལྕགས་ཐག་བརྒྱབ་སྟེ་བཀག་ཉར་ཁང་དུ་ཁྲིད་པའི་སྐབས་སུ་སྐུ་ཞབས་ཇོ་ཤུ་ཝ་ཝང་གིས། ཚང་མས་རེ་བ་བརླག་རྒྱུ་མེད་ཅེས་སྐད་འབོད་བྱས་ཡོད་པ་རེད། ཧོང་ཀོང་གི་དམངས་གཙོའི་ཆེད་ཀྱི་ལས་འགུལ་བ་ཀྲོའུ་ཐིང་དང་ལི་ལང་ཡན་གཉིས་ལ་ཡང་དེ་ཉིན་ཁྲིམས་ཁང་གཅིག་གི་ནང་དུ་ཁྲིམས་བཤེར་བྱས་པའི་རྗེས་སུ། སྐུ་ཞབས་ཇོ་ཤུ་ཝང་དང་འདྲ་མཚུངས་ཀྱི་ཉེས་འཛུགས་བྱས་ཡོད་པ་དེ་དག་ལ་ངོས་ལེན་བྱས་པའི་རྗེས། མུ་མཐུད་དེ་བཀག་ཉར་ཁང་དུ་ཁྲིད་ཡོད་ཅིང་། ཁོང་གསུམ་ལ་སྤྱི་ཟླ་11པའི་ཚེས་2ཀྱི་ཉིན་མོ་བསྐྱར་དུ་ཁྲིམས་བཤེར་བྱས་པའི་རྗེས་སུ། ནག་ཉེས་ཁ་གསལ་བྱུང་ཚེ། ལོ་3བར་དུ་བཙོན་འཇུག་གི་ཁྲིམས་ཆད་བྱེད་སྲིད་པའི་ཚོད་དཔག་བྱས་ཡོད་པ་རེད། ཧོང་ཀོང་གི་དམངས་གཙོའི་ལས་འགུལ་བ་གསུམ་པོ་དེ་དག་ལ་ཁྲིམས་བཤེར་བྱས་པའི་སྐབས་སུ། ཁྲིམས་ཁང་གི་ཕྱི་ཕྱོགས་སུ་དམངས་གཙོར་རྒྱབ་སྐྱོར་བ་བཅུ་ཕྲག་མང་པོ་ཞིག་ནས་དམངས་གཙོའི་འབོད་ཚིག་སྒྲོག་པ་དང་། ཁོང་གསུམ་གློད་གྲོལ་དགོས་ཅེས་སྐད་འབོད་བྱས་ཡོད་པ་རེད། ཧོང་ཀོང་གི་ཉེན་རྟོག་ལས་ཁུངས་ནས་གཞོན་སྐྱེས་དམངས་གཙོའི་ལས་འགུལ་བའི་འགོ་ཁྲིད་གསུམ་པོ་དེ་དག་ལ་ངོ་རྒོལ་གྱི་ལས་འགུལ་གོ་སྒྲིག་དང་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་སྐུལ་སློང་། དེ་ཡང་ཟླ་ཉིན་རྔམ་སྟོན་ཁྲོམ་སྐོར་གྱི་སྐབས་སུ་ཉེན་རྟོག་པའི་ལས་ཁུངས་དང་ཐག་ཉེ་བའི་ཁུལ་དུ་ངོ་རྒོལ་ལས་འགུལ་སྒྲིག་འཛུགས་བྱས་ཡོད་པ་སོགས་ནི་རྒྱལ་ཁབ་ཀྱི་བདེ་འཇགས་ཁྲིམས་ལུགས་ལས་འགལ་བ་ཞིག་རེད་ཅེས་ཉེས་འཛུགས་བྱས་ཡོད་པ་དང་། ཧོང་ཀོང་གི་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཟེར་བ་དེ་བཙན་འགེལ་བྱས་པ་ནས་བཟུང་སྟེ། ཁྲིམས་ལུགས་དེའི་འོག་ལ་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ཚོར་ཁྲིམས་སྦྱོར་བྱས་པ་གསུམ་ཆགས་ཡོད་པ་དང་། གཟའ་ཟླ་བའི་ཉིན་མོ་ཁྲིམས་ཁང་གི་མདུན་དུ་ཇོ་ཤུ་ཝ་ཝང་གིས་གསར་འགོད་པ་ཚོ་ལ་གཏམ་བཤད་ཞིག་སྤེལ་བའི་སྐབས་སུ། ང་ཚོ་ཚང་མས་དམངས་གཙོའི་དོན་དུ་ལས་འགུལ་སྤེལ་རྒྱུ་མཚམས་འཇོག་བྱེད་རྒྱུ་མེད་ཅེས་གསུངས་ཡོད་པ་དང་། Will stop us from activism. ཡང་ཀྲོའུ་ཐིང་གིས་རྒྱབ་སྐྱོར་བ་ཚོར་མུ་མཐུད་དེ་ངོ་རྒོལ་གྱི་ལས་འགུལ་ནང་ཞུགས་པའི་རྐྱེན་གྱིས་དཀའ་ངལ་འཕྲད་བཞིན་པ་ཚོ་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་དགོས་ཅེས་གསུངས་ཡོད་པ་དང་། 可能係喺今日或者係不久嘅將來。 ཡང་ལིང་ལེ་ཡན་གྱིས་ཉེན་རྟོག་ལས་ཁུངས་ཀྱི་མདུན་དུ་ངོ་རྒོལ་གྱི་ལས་འགུལ་སྤེལ་བ་སོགས་ལ་འགྱོད་པ་སྤུ་ཙམ་ཞིག་མེད་ཅེས་བློ་སྟོབས་ཆེན་པོས་གསུང་བཤད་གནང་ཡོད་པ་རེད།